ཨ་དེ་དེ་འདྲ་ག་འདྲ། ཨ་ཞང་ང་ཧ་མ་སི་དེ་དེ་ད། ཁྱེད་ང་སྤྲེའུ་རེད། མི་ཚུགས་ལབ་གི་ཡོད་རེད་བ། Hello guys, welcome back to my channel. Hi everyone, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་གཟིགས་པ་ཕེབས་པ་ལ་ཡ། ཨ་ནི་ཚང་མ་བདེ་པོ་ཤག་རེད། ད་མདང་དགོང་སྤོ་བོ་མཉམ་དང་སི་ཊུ་ཌི་ཡོ་མི་འདྲ་སྐད་ཆ་འདྲ་བཤད་དཔེ་སྐྱིད་པོ་བྱུང་སོང་ཡ། ཨ་ནི་ད་ང་རང་བསམ་ཡས་ཇོ། སྔོན་མ་ནས་ཨེ་འདྲ་བསམ་ཡས་བསམ་གྱི་ཡོད་ཡ། ང་ཁ་ལོ་ད་ང་རང་པཱ་ལགས་ཡོད་དུས་སྐབས་ལ་ངེད་ཀྱི་བརྙན་ཐུང་བཟོ་ཡ་རག་ཡོད་མ་རེད་ཡ། གལ་སྲིད་བརྙན་ཐུང་བཟོས་ན་ང་ལྟ་ཡོད་ར། མེ་མོ་རིས་ར། ང་རང་གི་ད་སྔོན་མ་ང་པཱ་ལགས་མཉམ་ཨེ་འདྲ་བྱེད་ཀྱི་ཡོད་ཨེ་འདྲ་བྱེད་ཀྱི་ཡོད་ལབ་ཡ་ཅིག་ཡོད་ར། ད་ང་རང་ཡ་ད་འོ་འདི་མེད་ར་ང་འགྱོད་པ་ཡོད་ཀྱི་འདུག་ཡ། ཨ་ནི་ང་འོ་འདི་གི་སྤོ་བོ་ཅིག་བརྙན་ཐུང་འདི་བཟོ་གི་ཡོད་ཡ། ཁ་ལ་མེ་མོ་རིས་ར། ད་མ་འོངས་པ་ད་ང་རང་ལྟ་ཡོད་ར། ང་རང་སྤོ་བོ་མཉམ་ཨེ་འདྲ་འདྲ་ཕྱིན་ཨེ་འདྲ་འདྲ་ཕྱིན་ལབ་ཡ་ཅིག་ཡོད་ར་ཡ། ཨ་ནི་འོ་འདི་ཆེད་དུ་རང་ངེད་ཀྱི་མེ་མོ་རིས་རང་ཆེད་དུ་རང་ཉར་གྱི་ཡོད་ཡ། ཨ་ནི་ཁྱོད་རང་ཚོ་ང་ལ་ག་རེ་མཐོང་ནས། I don't care, you know. ང་ཨོ་ཝར་ཨེག་ཊིབ་མཐོང་ནས་རེད། ང་ལ་ཀོ་པི་འདྲ་བོ་བྱེད་རྒྱུ་མཐོང་གི་ཡོད་ནས་རེད། I don't care. ཁ་ཅིག་ནས་འདི་ངའི་བརྙན་ཐུང་ང་ག་རེ་བཟོས་བཟོས་རེད་ཡ། ད་ངེད་ཀྱི་ང་རང་བསམ་ཚུལ་གྱི་ཤེས་བོར་ད་ང་རང་ད་པཱ་ལགས་ཡོད་མ་རེད་བ། ངས་འོ་འདི་ཞིག་ངས་ཁྱོད་རང་ཚོ་ལ་ལབ་ཡིན་ཡ། ང་རང་གི་ཨ་མ་མཉམ་ག་ཚོད་ཐུབ་ཐུབ་ང་བི་ཌི་ཡོ་རྒྱག་ཨ་ནི་བཟོ་གི་ཡོད་ཡ། ཁ་ཅིག་ལ་ད་མི་ལ་དེ་མི་རྟག་པ་རེད་བ། ག་རེ་ནས་བྱུང་སྲིད་པ་ར། ང་ཡིན་ནས་ད་ཐོབ་ལ་སང་ཉིན་ཡོད་མེད་རྒྱལ་བ་ར་མི་ལ་དེ་ཡ། ཨ་འདི་རོ་རེད་ད། ངེད་ཀྱི་འོ་འདི་རང་ཆེད་དུ་རང་བཟོས་གོ་རེད། ཨ་འདི་ཁ་མ་རེད། ཁྱོད་རང་ཚོ་ཨ་འདི་ཁ་ལོག་ད་ཡོད་བསམ་གྱི་ཡོད་ན་མི་གཅིག་ང་ལ་ཀོ་མེན་ཊི་བྲིས་ར། ཀོ་པི་ཁ་རེ་ཅིག་མང་པོ་བྲིས་ང་ཨ་འདི་མི་ལྟ་དགོས་ཡ་རོ་མེད་ར། ང་ཁྱོད་རང་ཚོ་ག་རེ་ལབ་ནས་ལབ། I don't care. ང་ག་རེ་ཡོད་ངས་བཟོས་རེད་ཡ། འདི་ངའི་བརྙན་ཐུང་རེད། ཁྱོད་རང་ཚོ་ཁ་ལོག་ད་ལབ་ནས་ངེད་ཀྱི་ཁ་བྱས་ཡོད་མ་རེད་ཡ། ཨ་ནི། ཡ་ཚང་མ་ལོ། ཨ་ནི་ད་རིང་ག་ཅིག་བརྙན་ཐུང་བཟོ་ཡ་གི་འཆར་གཞི་འགྲོ་མེད་ར། ཁྱོད་རང་ཚོ་བརྙན་ཐུང་འདི་མུ་མཐུད་གཟིགས་དང་ག་རེ་ག་རེ་བྱེད་ཀྱི་ཡོད་དེ་ཁྱོད་རང་ཚོ་མཐོང་གི་རེད། ལགས་སོ་ཚང་མ་ལོ། ཨ་ནི་ཐུགས་རྗེ་གནང་། བརྙན་ཐུང་ལ་དཔེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་གི་ཁ་ལོ་གཅིག་གཉིས་ད་ཁ་ཤས་ཨེ་འདྲ་སླེབས་ཀྱི་རེད་ཡ། དེ་ད་ཁ་ལོ་དེ་ཚོ་ལ་ལྟ་ནི་ཆོག་མ་རེད་ཡ། ང་ཨེ་འདྲ་རོ་ཀོ་མེན་ཊི་རོ་ལྟ་ཡི་མེད་ཞུ་ཞུ་ཡ། ཨ་ནི་མཚམས་མཚམས་ལྟ་ཡོད་ར། ཨ་ནི་ཨེ་འདྲ་རོ་མཐོང་ར་ང་རྒྱུ་མ་འཕྲོ་ང་རང་ག་ཕྱིན་མེད་འདི་ལ་ཡོད། ང་རླུང་ལངས་ཀྱི་མི་འདུག་ར། ངས་ལའིཀ་སྤྲད་ཡོད་རྐང་ཚོ་འདི་ཡ་ཕར་ཆོས་སའི་འདི་དགའ་ཡ་ཆེད་དུ་ར། ཨ་ནི་གཉིས་ཀ་ཕར་ཚུར་ཨེ་འདྲ་འགྲོ་ཕྱིན་དེ་ན་ཨ་ནི་ཆོག་ཡོད་མ་རེད་ཡ། འོ་དེ་གས་ཨ་ནི་འདི་རང་ཕྱིན་ནས་ཤ་ཡིན། ངས་ལའིཀ་སྤྲད་ཡོད་རྐང་ཚོ་འདི་ར། ཨ་ནི་ཚང་མ་ལོ་ཀོ་མེན་ཡག་པོ་ཡག་པོ་སྤྲད་མཁན་ཚང་མ་ལ་ཐུགས་རྗེ་གནང་། ཚང་མ་ལོ་ཡ་ཚང་མ་ལོ་འདི་གི་འདི་བྱེད་གོ་ག་རེ་བྱེད་ཡོད་ཅོ་ར་ད་རིང་། ཨོ་ད་བཀྲ་ཤིས་བདེ་ལེགས། ཨ་ནི་དེ་སྤོ་བོ་ཁ་འདི་ཞིག་ཞིག་རང་ང་དེ་ད་སི་པ་རེང་ཅིག་ཁྲའོ་ར་སྤོ་བོ་ལ། ས་སི་ཆེ་གི་ཧ་མ་སི་ཡ་ག་འདྲ་ཆེ་གི་ཧ་མ་སི་ད་ར། ད་སི་པ་རེང་ཅིག་ཁྲ་ཡིན་ར་ཁྱེད་རང་ཚོ་མིག་ལྟ་ལ། སྤོ་བོ། ཡར་ལངས་ད། ཡར་ལངས་ད། ཡར་ལངས། ཡར་ལངས་ད། ཨོ་ངའི་རྐང་པ་འཁྱུགས། སྤོ་བོ། རྐང་པ་འཁྱུགས་ཨ་ར། ཡར་ལངས་ཨ་ལེ་ག་རེ་བྱས་ཏེ། ཡར་ལངས་ད་སྤོ་བོ། ཡར་ལངས་ད། ཡར་ལངས་ད། ཨ་ར་ངའི་རྐང་པ། སྐྱག་རྫུན་མ་བཤད། ཨ་རོ་དངོས་གནས་ནས་བུ་བུ་ད་ང་རེད། དུ་བུ་ལངས་ཐོག་ཐོག་ཡོད་མ་རེད་ད། ཨ་ངའི་རྐང་པ། སྤོ་བོ་ལངས་ད། རྐང་པ་རྐང་པ་རྐང་པ་ཅིག་ཤིས་རྐང་པ། རྐང་པ་ཅིག་ཤིས། རྐང་པ་རྐང་། རྐང་པ་དེ་ག་ཅིག་རྐང་པ་ཁྱུར། ཁྱུར་ཞབས་པ་ལ་མ། ཨ་ར་ར་ར། ཨ་ར། ཡར་ལངས་ད་དང་པོ། རྐུབ་ནའོ་པེ་བཏབས། གད་མོ་ཤོར། གད་མོ་ཤོར་དོ། གད་མོ་ཤོར་རྐུབ་བརྡབས། ང་ད་ཐ་ཤི། ཁོ་གད་མོ་ཧ་ཤོར་དོ། རྐུབ་བརྡབས་བརྡབས་ལ་ད་གད་མོ་ཤོར་ཡི། ཨ་ར་ངའི་རྐུབ། རྐང་པ་རྐང་པ་ཡོད་ཡོད་བརྡབས། རྐང་པ་ལ་ཡར་བསྐུམ་ད་འདི། རྐང་པ་འདི་ཨ་ཆ་ས་ཨ་འདི་རང་འདི་གི། ཨེ་ན་བསྐུམ་ད་རྐང་པ་དེ་ཡར་བསྐུམ་ད་ཡ། ག་ལེ་ག་ལེ་ལ། རྐུབ་རྐུབ། རྐུབ་ཉི་མ་པའི་བརྡབས། རྐུབ་ལོག་འོར་ནི་ཡིན་ད་པོ། ད་འདྲ་བྱས་ཚེ། རྐང་པ་ཚ་ཚ་རྐང་པ། དེ་པོ་པོ་ད་ད། ཡར་ལངས་ད་དང་པོ། རྐང་པ་དེ་ཡར་བསྐུམ་ད། ཨ་ར་ཨ་ར། ཡར་ག་ལེ་ག་ལེ་བསྐུམ་ད། ཨ་ར་ངའི་རྐུབ། རྐུབ་ཆག་རྒྱབ་ཤག་ཨ་ར་པོ་པོ། ཨ་དེ་དེ་འདྲ་ག་འདྲ། ཨ་ར་ངའི་རྐང་པ། ཨ་ར། རྐང་པ་གཅིག་བྱས་ཤག་པོ་པོ། རྐང་པ། རྐང་པ་གང་བྱས་འདུག་རྐང་པ་གཅིག་བྱས་ཤག་འདི་བསྒྱུར་སོང་། ཨོ། འདི་དཀའ་ལས་ཁག་པོ་རེད་ད་ཡོ། གྲོད་ཁོག་ན་སོང་ར། གྲོད་ཁོག་ན་སོང་རྐུབ་བརྡབས། སྒྱེ་མོ་གང་ཤོད་དང་ང་བརྡབས་ལབ་ན་སྒྱེ་མོ་ཤོད་ཀྱི། དྲི་མ་བཏང་གི་འདུག་པ་རོ་རོ་རོ་ཟེར། དྲི་མ་འོ་ན་བརྡབས་རྐུབ་བརྡབས། ད་ཡོང་མ་ཤོག་རླུང་མ་ལངས་ཡ། རླུང་ཡིན་ལངས་ཀྱི་ཡ། དེ་ད་རྐང་པ་དེ་ཁྱེར་ཤོག་ད། ཨ་ནི་འདི་དང་། ཨ་ར་ར་ར། ཨ་ར་ར་པོ་པོ། འདི་དེ་དེ་དེ། ཨ་ར་ར་ར། ཨ་ར། ཨ་ནི་མ་བྱེད་ད། ཨ་ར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 ། ད་ཁོ་མ་བྱེད་ད་མ་བྱེད་ད་ཨ་ར། ཨ་ར་ང་ན་ཡི་འདུག་པོ་པོ། དེ་དེ་ད། འདི་ད་འོ་སུ། ད་ང་ལ། ཧ་ཅང་འདི་ཡ་མ་འགྱུར་ད། ཨ་ཕ་ཡི་རྐང་པ། རྫུན་མ་བཤད་རྫུན་མ་བཤད། ཨ་ཞེ་མོ་འདི། ང་དེ། རྐང་པ་ལ་ལག་པ་བཅུག་བཅུག་སོང་མ། ཨ་ཡོ་ཏོ། གདོང་པ་དང་གདོང་པ་དང་རྫུན་མ་བཤད་ལེ། རྫུན་མ་བཤད། Prank ཐེབས། Prank, prank, prank successful. པོ་པོ་ཡ་ལགས། ཞེ་མ་ལངས་མ་ཐར་བ་ཡ་པོ་པོ། ར་པོ་པོ། ཁྱོད་ལ་རྐང་པ་ལ་ང་ལག་པ་བཅུག་བཅུག་སོང་ང་། འདི་གར་ལག་པ་བྱིན་རླབས་ར་ངེས་ཀྱི། ཨ་པོ་པོ། སྐྱག་པ་ཏོག་ཏོ་ཡིན། ག་འདྲ་ལས་པས། སྙིང་རྗེ་ཞིག་ལ། ཨ་པོ་པོ། རྫུན་མ་བཤད་པོ་པོ་ལ། རྫུན་མ་བཤད་ར་ཡག་པོ་འགྲོ་ཟེར། ཨ་ཙི་ཁ་ལ། འདི་ཅ་པ་འདི་གྱོན་འདུག་མི་འདུག་ད། ཡ་ཤོག་དེ་འདི་ག་ལ་བྱ་ཡིན། ཡ། ཡ། དངོས་གནས་བརྡབས་རེད་བསམ་སོང་། བསམ་སོང་རེད། ཨ་ཙི་རྫུན་མ་ཚང་མ་ཞིག་རྐུབ་ལ་ཟུག་གི་འདུག་རྐུབ་ལ་ཟུག་གི་འདུག་མ་རེད། ཁྱད་མཚར་ལ། ཆེ་མ་གེ་མ་དུ་ལ་དེ་འདི་ད། གང་ཞིག་པོ་པོ་ངེར་ཡ་ཤ་ར་ཡ་མ་ཤ། མ་རེད་ཤ་ན་གང་རེད། ཨ་ཙི། མ་ཤ་ར་ཁ་ཆེ་ད། ཕ་ཤ་ར་ཡ་ཤ་ར་མ་ཤ་ར། ཁ་ཆེ་ནས་ཕ་ཤ་ར་ཡ་ཤ་ར་རྐང་པ་འདྲ་ཞུས། ཁ་ཆེ་ད་པོ་པོ། དངོས་གནས་རེད་བསམ་ས་པོ་པོ། དངོས་གནས་རེད་བསམ་ས་ད་དེ་ནི། ཨ་ལས། སྡུག་ཅག་བུ་མོ། ག་ལ་སོ་ངས་ག་ལ་སོ། ངས་ག་ལ་སོ། བུ་མོ་སྡུག་ཅི་ར། ཚེ་རིང་། ཨ་ནི་prank successful ཆགས་སོང་། ང་ག་འདྲ་རུ་སོང་ནས་prank ལས་ཅི་གཏོང་ང་ཟེར་ཡོད་ཁག་པོ་ཡོད། ཁ་ཅིག་ན་ང་སྒྱེ་མོ་རྣམས་ས་ཤོ་ཤོག་ཤོག་དེ་ཡིན་ཡོད་ཡ། prank བཟོས་དང་ང་སྒྱེ་མོ་ཡོད་དྲུག་དང་ཁ་ལོ་པོ་པོ་ང་ཁ་ཆོག་ན་བསམ་སོང་prank ཁ་ཆོག་སོང་། ད་ག་ཞིག་ད་ག་ཞིག་ཡིན་པ་ནི་ཞིག་ནི་པོ་པོ་ཡ་ཡི་ཤི་ད་ཆོས་ཤི། ཨ་ཡོ་ད་འགྲོ་རེད། Prank successful ཆགས་སའི་ཆོག་ལག་པ་སྤྲོད་རེས་པོ་ཡ་ཡིན་ཆེ། ལས་ཀ་ཡོད་ཅིག་ད་ད། ལག་པ་ཤུགས། ཤུགས་ཨོ་སུ་ད་ཨོ། བོ་བོ་ལི། དེ་དེ་ངས་དེ་འདྲའི་བརྡ་རེད་ཡོད་དེ། ང་མ་ནོ་ཡོད་བཟོས་ཤག་ད་དེ། དང་པོ་དེ། དེ་ཁ་བརྒྱུད་ནས་འགྲོ་ད་དེ་འདྲ་མི་འདུག་གང་ཞིག་རྩ་བའི་ལན་ཤོར་ཤོར་རེད། དེ་ཡ་ཡོད་ད། དེ། གང་ཞིག་ལས་མང་ཞིག་བུ་བུ་ནི། གར་ད་ད་གར་ད། ཨ་ཤ་ང་ཧ་མ་སི་ད་དེ་ད་ད། ཁ་ཉི་མ་ཅི། མ་དུས་དུས་དེ་ཡ་དེ་དེ་དེ། ཀྲ་བ་ར་ཅི་ད་བུ་བ་དེ། ད་པི་མ་དུ་ལ་ད། ཡ་ལི་ད་ཚ་ཡི་མི་འདུག་ཡ་ག་རེ་ག་ཚ་ཡི་མི་འདུག་ཚ་གི་མི་འདུག་ད་དེ་སྐུད་པ་བཏང་དགོས་ཟེར་ཡ། ཨམ་ཅོག་མཉམ་དུ་ལ། ཨ་བོ། ཨ་བོ། ཨེ་འདྲ་ཞིག་ད། ཞོགས་པ་ད་ག་འདྲ་ཞིག་ལ་ཨེ་འདྲ་བྱས་ས་ཨེ་འདྲ་བྱས་ནས་ཨེ་འདྲ་བསྡད་ས། ཨ་ནི། དེ་ནི་ཕོ་གསར་ཆགས་ཀྱི་རེད་ས། ཨ་ནི། སྡུག་ཏུ་བྱས་ན་སྡུག་ཏུ་བྱས་ན་ཕོ་གསར་ཆགས་ཀྱི་རེད་ས། ཕོ་གསར་ཆགས་ཀྱི་རེད་ད། ཨ་བོ་བོ། ནས་ད་ཡ་སྐྱ་ད་ད་མི། ད་དེ་སྟེང་མེད་ད། ད་ཡ་ཡོད་མ་རེད་དེ་དེ་དེ་འདྲ་གང་ཞིག་འདུག་སང་ཉིན་དེ་ངས་ཁྱེར་ཐོན་ན་བར་ད་ཨ་བོ། ཨོ་ཡ། ཉང་རེད་ལེ། དེ་ཁར་ད། ད་དེ་དེ་ང་སྤུ་གུ་རེད། ཁྱོད་ཅེ་ཆེ་གཉིས་ཅེ་ཆེ་ནི། ད་རླུང་ཟ་ཞིག་ཡ་རླུང་ཟ་ཞིག་ཁྲེལ་བ་དེ་ཞིག་ལ་བུ་བ། དེ་ངས་ལ་བི་ཌིའོ་ད་སོང་། བི་ཌིའོ་བཟོས་པ་པོ་ང་ཡིན་འོ་འདི་མི་གི་བ་ལ་ཡི་གེ་བྲིས་འདུག་ཨ། འོ་འདི་ཀློག་པོ་པོ་ལན་སྤྲད་ཨ། ལ། ཨེ་ལ་སྟེ། པོ་པོ་ལ་ལ་སྲ། པོ་པོ་ལ་བསོད་ནམས་ཆེན་པོ་བསགས་པའི་མི་ཞིག་རེད་འདུག་ལ། ད་དུང་ཡང་ལོ་མང་ཚོ་བཞུགས་ཡོང་བའི་སྨོན་འདུན་དང་ལྷག་པར་དུ་བཞུགས་པའི་རིང་སྐུ་གཟུགས་ཐང་པོ་དང་དབང་པོ་རྣམས་ད་ལྟ་ནང་བཞིན་ཉམས་ཆག་མེད་པ་དང་གསལ་གསལ་ཐིང་ཐིང་ནང་གནས་པའི་རེ་སྨོན་ཞུ་ལ། ཁ་ལ་གི་ཐུགས་རྗེ་གནང་ལབ་ད། ཡག་པོ། ལས་ཏེ་ལོ་90་སླེབས་འདུག་ཨ་ལས་ཡག་པོ་རེད་ས། ཨ་ནི་བཀྲ་ཤིས་བདེ་ལེགས་ལས། བཀྲ་ཤིས་བདེ་ལེགས། ཨ་ནི། མི་དེ་ཅི་ག་རེ་ང་ལ་ལོ་90་བསྡད་ནས་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་ད་དུང་ཡིན་ན་ང་ལོ་ཁ་ཤས་བསྡད་ཀྱི་རེད། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེང་སང་རྒན་འཁོགས་ལ་ཡག་པོ་གནང་བཀའ་དྲིན་ཆེ་ལ། ག་ལ་ས། ནས་རྒན་འཁོགས་ལ་ཡག་པོ་བྱས་པ་དེ་བཀའ་དྲིན་ཆེ་ཞེས་མི་ཚུར་ལབ་ཀྱི་ཡོད་རེད་བ། ཨོ་ཚུར་ལབ་ཀྱི་ཡོད་རེད། པོ་པོ་ལགས་བཀྲ་ཤིས་བདེ་ལེགས་ལ། ངོ་ཤེས་པ་ཡིན་ས་རེད། པོ་པོ་ལགས་བཀྲ་ཤིས་བདེ་ལེགས་ལ། པོ་པོ་མི་ཚེའི་ལོ་རྒྱུས་ཤིག་བཤད་རོགས་ལ། པོ་པོ་མི་ཚེའི་ལོ་རྒྱུས་བཤད་ད་ས། མི་ཚེའི་ལོ་རྒྱུས་ཤིག་བཤད་རོགས་ཞེས་ད་ས་མི་གཞན་པ་གིས། བཤད་ཡོད། ཡང་དེ། ང་ལོ་ཆུང་དུས་ནས་ཕ་མའི་འཁྲིས་ལ་བསྡད་དུས་སྒང་ལ་ནི་ང་ལས་ཀ་ལ་ཧུར་བརྩོན་ཆེན་པོ་རེད། འཁྱམས་ནས་འགྲོ་གི་མ་རེད། ཕ་མའི་འཁྲིས་ལ་བསྡད་ཀྱི་རེད། དེ་ཕ་མ་གིས་ང་ལ་དེ་འདྲས་ལབ་ཀྱི་རེད། ཁྱོད་རང་ནི་དང་པོ་ནས་ཨོ་ལོ་ཨོ་ལོ་ལབ་ཀྱི་རེད། དེ་ནས་ནི་སྤོ་ལགས་སྤོ་ལགས་ལབ་ཀྱི་རེད། ཁྱོད་རང་ལ་བཞོན་པ་བྱེད་ཡས་ཅིག་མ་བྱུང་བ་རེད་ཟེར། ནམ་མ་ནི་མ་བྱུང་བ་རེད་ཟེར། བཞོན་པ་བྱེད་ཡས་ཅིག་དེ་དེ་འདྲས་ཟེར་བྱས་ནས་ཕ་མ་གིས་ཡང་དེ་འདྲས་ལབ་ཀྱི་རེད། ང་ཕ་མ་གི་ཁ་ལ་ཉན་པོ་དེ་འདྲས་ཡོད་རེད་ང་རང་། དེ་ནས་ད། ཅི་ག་རེ་སྒང་ཏོག་ལ་མར་སླེབས་རེད་ང་། སླེབས་ནས་ཡང་ང་ཕ་མ་གི་ཐུགས་རྗེ་བཀའ་དྲིན་གྱིས་ག་རེ་ཡིན་ན་ལས་ཀ་བྱེད་ཡས་ག་རེ་ཡིན་ན་བྱ་བ་ལམ་འགྲོ་ཡག་པོ་རྒྱུག་གི་ཡོད་རེད་ང་ལ། ང་ལ། ད་ལས་ཀ་དེ་ཚོ་ཅིག་གནས་ཚུལ་བཤད་དགོས་བྱུང་ན་བཤད་ཚུལ་དེ་ཚོ་ཡོད་མ་རེད་ངོ་ནས། ལ་ཡིན་ད་འོ་འདི་འདྲ་ཞིག་ལོ་རྒྱུས་པོ་ཞིག་བཤད་ཀྱི་འདུག་ད་ལ། དང་པོ་ང་ཚོ་སྒྲུང་བཤད་པ་ཡང་དགའ་བོ་སྒྲུང་འགྲོ་དང་བཤད་པ་མིག་དམར་སྒྲོལ་མ་ལྷག་པ་སྒྲོལ་མ་སྤུ་གུ་སྒྲོལ་མ་བཤད་པ། ཡག་པོ་འདུག་ལ་སྒྲུང་འདི་ཚོ། ཨ་ནི། ཆུ་མོ་གི་འདི་ཐུན་རྫས་ག་ཨ་ལས་ཡོང་བ་སྨོན་ལས། སྤོ་བོ་ཚེ་རིང་ནད་མེད་ལོ་བརྒྱ་ཡོང་བ་ཤོག་ལས། འོ་ཙི་ཙ། བུ་མོ་ཆུང་ཆུང་དེ་འདྲ་སྐྱོང་གནང་མཁན་དཀོན་པོ་རེད་ལས། དཔེ་ཡག་པོ་འདུག་ལས། ཁྱོད་རང་ལ་ལབ་ཀྱི་ཡོད་རེད། བུ་མོ་ལྷ་སྒྲོན་ལགས་ལས། སྤོ་བོ་དང་ཨ་མ་གཉིས་ཀ་ལ་དགོང་དྲོ་བདེ་ལེགས། མཛེས་མ་འདུག་ནང་གི་ལས་ཀ་ཡག་པོ་བྱེད་ཀྱི་འདུག་ང་རང་ཡག་པོ་མཐོང་གི་འདུག་ག་རེ་བྱེད་དགོས་རེད། བསམ་བློ་བཏང་རོགས་གནང་། སྦེང་ལོར་ལ་ཡོང་གི་ཡིན་ལ། སུ། ང་ཧ་མེད་དེ། བསྟན་འཛིན་བློ་བཟང་ལབ་ཞིག་འདུག་སྦེང་ལོར་ལ་ཡོང་གི་ཡིན་ཟེར་ད། སྤོ་བོ་ཨ་ཡི་ཐུག་པ་ཡོང་གི་ཡིན་ལ། བསྟན་འཛིན་བློ་བཟང་ཟེར་ཡིན་ངོ་ཤེས་པ་དེ་འདྲ་ཡོང་། སྦེང་ལོར་ལ་ཐུག་པ་ཡོང་གི་ཡིན་ཟེར། བུ་མོ་ཡག་པོ་འདུག་ལ། འོ། ཐུགས་རྗེ་ཆེ་ལབ་པ་དེ་ནི་ཐུགས་རྗེ་ཆེ་ཟེར། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དུང་ཟེར་གི་ཡིན་ལ་ད། ད་རུང་། ཟླ་བ་གསུམ་ཞིག་བརྗོད་ཟེར་རེད་ཟེར་གོ་ཨ་ལ། ད་ཅི་ཁ་ལ་ག་རེ། པ་ར་ཊ་གཉིས་ཟས་ཡིན། ཨ་ནི། ད་རུང་ཟ་ཡོད་ན་ཟ་ས་རེད། འདུག་ད་ནི་འདུག་ཟ་ག་རྩེད་མོ་རྩེ་ང་དེ་སྒང་ཏོག་ལ་བསྡད་དུས་ག་ལ། ང་ལས་ཀ་བྱེད་སའི་ག་ལ། རྡོ་ཡི་རྡོ་གི་དཀྱིལ་ནས་འབྲུག་ཅིག་ཚེ་ཐར་བཏང་རེད་ངས། ཨོ། ད་ད་རིང་འདི། ངའི་སྐྱེས་སྐར་རེད། སྐྱེས་སྐར་ངའི་གོ་ཤེས་ཀྱི་སྐྱེས་སྐར་ཡ་ད། སྐྱེས་སྐར་རེད་ལ་ད། ངའི་སྐྱེས་སྐར་རེད། སྐྱེས་སྐར་མི་ཚང་མ་གོ་ཤེས་ཡ་པ་སོ། དེ་ང་རང་ཡིན་ཟེར། ཨོ་ད་ད་དེ་ཀེམ་ཞི་བ་ཀེ་ཧྥེ་རུཕ་ཊོབ་ལ་ཡོད། དེ། དེ། ནང་ལོགས། བསྡད་ས་ཡག་པོ་འདུག་ད། འདི་སྒང་ལས་མི་འདུག་སྒང་ལས་བསྡད་ས་འདུག་ར། ད་ང་ཚོ་དེ་ཁ་ལག་ཟ་ས་ཡིན། ཌྲའི་ཐེན་དུ་ཞིམ་པོ་འདུག་དེ་ལ། ངས་ཇུས་དེ་ག་ལ་འདི་རྫོགས་ཌྲའི་ནང་ལ། ཕར་འགྲོ་ཡ། ཨ་ནི། འདི་སའིཌ་ལ་འདུག་དེ། དེ། འདི་སྒང་ལ་ཟ་ཡ་རེད་ཤག་སྐྱེ་ཚ་དེ། དེ་ལ་འཐུང་དང་དེ། Tibet Kitchen Rooftop དེ་ཡང་འགྲོ་ཡ་རེད་ཤག་ད་ཆར་པ་རྒྱག་དེ་ཤག་ཆར་པ། ཆར་པ་བཏང་གི་འདུག་ལེ། ད་ང་ཚོ་བའིག་ལ་ཞོན་འགྲོ་ཡ་རེད། དེ་གྲོགས་མོ་མཉམ་དུས་ཚོད་འདི་སྟོན་ཡོད་པ་སོ་སོ་དུས་ཚོད་འདི་སྟོན་འགྲོ་ཡ་རེད་ཤག་ཁྱིམ་པ་ནང་དེ་ལ་བི་ཛི་ཆགས་འགྲོ་འདུག་ལེ། ང་ཚོ་ཡི་ཌྲའི་ཝར་དེ་ཌྲའི་ཝར། ཌྲའི་ཝར་སྐད་གྲགས་ཆེན་པོ། གྱོན་མེད་ཀོ་ཊ་གྱོན། རྐུབ་ལེན་པ་ཆ་ཆ་ཁྱོད་ཁྱེད་ལ་ག་ལ་འདུག་ཡོད་ན་བས། ཀོ་ཕི་ཀྱར་ཨེག་སི་པེ་སི་དེ་ཀོ་ཕི་ག་འདྲ་ཞིག་ཨོ་ཁེ། ཐེང་ཁྱུ། རེད། ཡོད་ཁར་པོ་འདུག་གོ། ཨོ། དེ་ཁག་ཏིག་འདུག་མ་གཞན་པ་ད་འགྲིག་ཤག་ཁོ་རང་མིག་སི་གོ་རེད། ཐོག་མ་ཐོག་མ་གོ་མར་འདུག་ཨ་མ་ཀེ་ཡོད་ཁར་པོ་འདུག་ཀོ་ཕི་འདུག་ཨ་ཕ་གི་ཡོད་ཁར་པོ་འདུག་ཁྱོད་རང་ཁྱོད་རང་ཀོ་ཕི་འདི་རེད། ད་མི་མི་འདུག་དོ། འོན་ཏེ། ད་ང་ཚོ་འགྲོ་ཡ་ད། ཨ་འདྲ་རེད་ཤག་ད་དེ། སྟོང་པ་སྟོང་པ་ཆར་པ་བཏང་ག་ད་དེ་འཐུང་ད་སྲིད་པ། དེ་གི་ཟ་ཁང་། ཁ་ར། ཊི་བེཊ་ཀི་ཆེན་རེད་ཁ་ར་ཕི་དེ་ཨ། ཕི་ཁ་ར་ཊི་བེཊ་ཀི་ཆེན་རེད། རེད། ཚང་མ་ལོ་དེ་རིང་ང་ཅིག་བརྙན་ཐུང་ད་ག་ཙམ་ཡིན། ཚང་མས་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བརྙན་ཐུང་ལ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ར། མུ་མཐུད་གནང་རོགས་གྱིས། ང་རང་གིས་བརྙན་ཐུང་གང་ཡག་ཡག་ཅིག་བཟོས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ལོ། ཡ་ནི་བརྙན་ཐུང་སྤྲོ་བྱུང་ན་ཡིན་གཅིག་མིན་གཅིག་like, share, comment, subscribe དེ་རོགས་གྱིས། ཡ་ཚང་མ་ལོ། Bye bye, see you next video.